བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་19དང་། ཕྱི་ལོ་2025ལོའི་ཟླ་བ་དང་པོའི་ཚེས་17རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་5ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ཆིབས་བསྒྱུར་གྱིས་དབུ་བཞུགས་མཛད་བཞིན། ཉེ་ལམ་ཕྱི་ཚེས་8ཉིན་ནས་དབུ་འཛུགས་ཀྱིས་བདུན་རེའི་གཟའ་ཟླ་བ་དང་ལྷག་པ་པ་སངས་འཆར་ཅན་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་ལ་མཇལ་ཁའི་བཀའ་དྲིན་སྩལ་བཞིན་ཡོད་པ་ལྟར། ད་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་པ་ཁྱོན་2200ཙམ་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་བཞུགས་གདན་འཇགས་ཡུལ་གདན་ས་བཀྲ་ཤིས་ལྷུན་པོར་ཕྱི་ཚེས་8དང་10། 13། 15། 17བཅས་སོ་སོར་མང་མཇལ་བསྩལ་བའི་ཁྲོད། ལྷོ་ཕྱོགས་བོད་མི་གཞིས་ཆགས་ཁག་གི་སྐྱ་སེར་བགྲེས་སོང་རྣམས་དང་། དམིགས་བསལ་དགོས་མཁོ་ཅན་དང་དབང་པོ་སྐྱོན་ཅན། ད་ག་ནང་བཞིན་རྒྱ་གར་དང་ཕྱི་རྒྱལ་བ་སོགས་དད་ལྡན་མི་གྲངས་2200ཙམ་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། ལོ་103རེད་ཤག་རྒྱལ་བ་རེད། ཀོ་ལི་གྷལ་ནས་གཞིས་ཆགས། ལོ་103སྐྱིད་གྲོང་ནས་ཡིན་སྲིད། ཀོ་ལི་གྷལ་གཞིས་ཆགས། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཐོག་མར་ཕྱི་ལོ་1962ལོ་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་ལས་ཡུན་གཙང་བར་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་སྤེལ་ཡོད་པ་རེད། ཐུགས་རྗེ་ཆེ་ཞུའི་གསུང་འཕྲིན་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དུས་ཐོག་བསྐོ་གཞག་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་མ་ཟད། རྒྱལ་སྤྱིའི་ཆབ་སྲིད་དང་དཔལ་འབྱོར་འཐབ་ཇུས་བཅས་ཀྱི་འཕོ་འགྱུར་འགྲོ་བཞིན་པའི་དུས་སྐབས་འདིར་ཨ་རིའི་སྲིད་གཞུང་གི་དབུ་ཁྲིད་ལམ་སྟོན་མིག་དཔེ་བཟང་པོ་བསྟན་ཡོད་པ་གསུངས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་འཁྱུར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་ཨ་རི་དང་བོད་བར་འབྲེལ་ལམ་དམ་ཟབ་གཏོང་བར་ཐུགས་རྗེ་ལེགས་འབུལ་ཞུས་པ་མ་ཟད། ལྕམ་སྐུ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་གཙོ་བོར་གྱུར་བའི་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་གཞུང་ཁོངས་མ་ཡིན་པའི་ཚོགས་པའི་ལས་སྣེ་རྣམ་པ། བོད་མིའི་མང་ཚོགས་དང་མཇལ་འཕྲད་གནང་བ་འདི་ཡིས་བོད་མི་རྣམས་ལ་རེ་བ་སྦྱིན་པ་མ་ཟད། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ལ་མདུན་སྐྱོད་གནང་ཡོད་པ་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་ཚད་མཐོའི་རྒྱབ་སྐྱོར་འོག་གཏན་འབེབས་དང་། སྲིད་འཛིན་བྷའི་ཌེན་མཆོག་གིས་ཁྲིམས་སུ་བཅའ་བའི་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ངོས་ནས་ཨ་རིའི་སྲིད་གཞུང་གསར་པར་འབྲེལ་མཐུད་ཀྱིས་བོད་དོན་ཁྲིམས་ཡིག་ཁག་ལག་བསྟར་འཐུས་ཚང་ཡོང་ཐབས་གནང་རྒྱུ་ཡིན་པ་གསུངས་འདུག། སྤྱིར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་ཉེ་ལམ་ཕྱི་ཚེས་8ཉིན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཁོང་མོའི་ལས་ཡུན་རིང་མཉམ་ལས་གནང་བར་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ཤིག་ཀྱང་ཕུལ་ཡོད་པ་རེད། ཕྱག་བྲིས་འདིའི་ནང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུར་བོད་མིའི་སྒྲིག་འཛུགས་དང་མུ་མཐུད་མཉམ་ལས་གནང་རྒྱུ་ཡིན་པ་དང་། ཨ་རིའི་སྲིད་གཞུང་ངོས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་ཐད་ལ་དེ་སྔ་བཞིན་གཙིགས་ཆེར་འཛིན་རྒྱུའི་ཡིད་ཆེས་ཡོད་པ་གསུངས་འདུག། གཞི་རྩའི་ཕྱི་ལོ་2002ལོའི་ཨ་རིའི་བོད་དོན་སྲིད་བྱུས་དགོངས་དོན་བཞིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཕྱི་ལོ་2021ལོའི་ཟླ་བ་12པའི་ཚེས་20ཉིན་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བ་ནས་བཟུང་ཁོང་མོས་བོད་མིའི་འགོ་ཁྲིད་དང་འབྲེལ་ལམ་དང་ལས་གཞི་འདྲ་མིན་བརྒྱུད་ནས་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱི་ཕྱག་ལས་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་ནང་དུ་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོ་དང་། འཛམ་གླིང་ཡུལ་གྲུ་གང་སར་གནས་སྡོད་བོད་མི་རྣམས་ནས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་འཚོགས་བཞིན་ཡོད་པ་རེད། དེ་ཡང་བོད་གཞིས་ཀ་རྩེ་གྲོང་ཁྱེར་དིང་རིས་གཙོས་པའི་ཉེ་འཁོར་ས་ཁུལ་ཁག་ཏུ་ས་ཡོམ་ཤུགས་ཆེ་བརྒྱབ་སྟེ་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། གཟའ་འཁོར་འདིའི་ནང་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་ནས་གཞིས་བཞུགས་བོད་མི་རྣམས་ལ་ཐུགས་གསོའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཟན་ཊེམ་པལ་མན་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིཐ་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་བར་བྷ་ར་པོ་ཀོག་ལགས་བཅས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ཐུན་མོང་ནས་བོད་ནང་དུ་བྱུང་བའི་ས་ཡོམ་གྱི་གོད་ཆག་འདིའི་འོག་རྐྱེན་འདས་སུ་གྱུར་བ་དང་རྨས་སྐྱོན་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་ཐུགས་གསོ་ཞུས་འདུག། ལྷག་པར་དུ་བསྒྲགས་གཏམ་འདིའི་ནང་ལ་རྒྱ་ནག་གཞུང་ནས་རྒྱལ་སྤྱིའི་སྤྱི་ཚོགས་དང་ཕྱི་གསལ་ནང་གསལ་དགོས་པ་མ་ཟད། བོད་ནང་གི་ས་ཡོམ་དང་འབྲེལ་ངལ་སེལ་རོགས་སྐྱོར་སྤེལ་སྐབས་བོད་མིའི་ཆོས་དང་རིག་གཞུང་ཐོབ་ཐང་ལ་གནོད་སྐྱོན་མི་འགྲོ་བ་ངེས་པར་དུ་དགོས་སྐོར་ནན་བརྗོད་གནང་འདུག། ཡང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་སྐུ་སོ་ཕི་སྐམ་སི་ལགས་ཀྱིས་འདོན་སྤེལ་གནང་བའི་བསྒྲགས་གཏམ་འདིའི་ནང་། བོད་ནང་དུ་བྱུང་བའི་ས་ཡོམ་གྱི་གོད་ཆག་འདིའི་འོག་དཀའ་སྡུག་མྱོང་བཞིན་པའི་བོད་མི་རྣམས་ལ་ཨོ་སི་ཀྲེ་ལི་ཡའི་གཞུང་ངོས་ནས་དུས་ཐོག་ངལ་སེལ་རོགས་སྐྱོར་གནང་དགོས་པའི་ཞབས་སྐུལ་གནང་འདུག་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་དུ་ཛ་དྲག་རོགས་སྐྱོབ་གང་ཐུབ་ཡོང་སླད། རྒྱ་ནག་གཞུང་ངོས་ནས་བྱུང་བའི་གོད་ཆག་འདིའི་གནས་ཚུལ་དང་པར་རིས་ཁག་སྦས་སྐུང་མེད་པར་རྒྱལ་སྤྱིའི་སྤྱི་ཚོགས་ལ་མཁོ་སྤྲོད་དགོས་པ་ནན་སྐུལ་གནང་འདུག། གཞི་རྩའི་ཉེ་ལམ་སྤྱི་ཟླ་དང་པོའི་ཚེས་7ཉིན་བོད་གཞིས་ཀ་རྩེ་གྲོང་ཁྱེར་གྱི་དིང་རི་རྫོང་ཁོངས་གྲམ་མཚོ་དང་མཚོ་འགོ། ད་ནང་བཞིན་ས་སྐྱ་རྫོང་དང་ལྷ་རྩེ་རྫོང་ངམ་རིང་རྫོང་སོགས་སུ་ས་ཡོམ་ཤུགས་ཚད་7.1བརྒྱབ་སྟེ་མི་གྲངས་126ལ་རྐྱེན་འདས་སུ་གྱུར་བ་དང་མི་གྲངས་བརྒྱ་ཕྲག་མང་པོ་རྨས་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་མཆོད་འབུལ་སྨོན་ལམ་ཚོགས་ཡོད་ལ། བོད་མིའི་སྒྲིག་འཛུགས་ནས་ཀྱང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་ཡང་གནང་ཡོད་པ་རེད། ཕྱོགས་མཚུངས་རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་དང་ཐའེ་ཝན་དང་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། སྦེལ་ཇམ། འཇར་མ་ནི་སོགས་སུ་གནས་སྡོད་རང་རིགས་མང་ཚོགས་ནས་ཀྱང་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས། བོད་ནང་དུ་ས་ཡོམ་གྱི་གོད་ཆག་འདིའི་འོག་རྐྱེན་འདས་སུ་གྱུར་བ་རྣམས་དང་རྨས་སྐྱོན་ཕོག་པ་རྣམས་ཀྱི་ཆེད་དུ་སྨོན་ལམ་གསུང་འདོན་ཡང་གནང་བཞིན་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བཞུགས་བོད་མི་རྣམས་ནས་རྐྱེན་ངན་འདིའི་འོག་སེམས་ཞུམ་ནས་མ་བཞུགས་པར་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐབས་ལ་འབད་དགོས་པའི་སེམས་གསོའི་བཀའ་སློབ་སྩལ་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། བོད་ནང་དུ་ས་ཡོམ་གྱི་གནོད་སྐྱོན་ཕོག་ཡུལ་ས་གནས་སོ་སོར་ཛ་དྲག་མྱུར་སྐྱོབ་ཀྱི་ལས་གཞི་འཐུས་ཚང་ཡོང་སླད། རྒྱ་ནག་གཞུང་ངོས་ནས་རྐྱེན་འདས་སུ་གྱུར་བ་དང་རྨས་སྐྱོན་ཕོག་པའི་གྲངས་འབོར་ཐད་ལ་ཕྱི་གསལ་ནང་གསལ་དང་། རྒྱལ་སྤྱིའི་ཚོགས་སྡེ་ཁག་དང་གསར་འགོད་པ་ཁག་བཀག་འགོག་མེད་པར་བོད་ནང་དུ་བསྐྱོད་རྒྱུའི་ཆོག་མཆན་སྤྲོད་དགོས་པའི་ནན་སྐུལ་གནང་ཡོད་ལ། བསྐྱར་གསོའི་ལས་གཞི་ཁག་བོད་མིའི་སྲོལ་རྒྱུན་གྱི་དགོས་མཁོ་དང་གཞི་རྩའི་ཐོབ་ཐང་གཞིར་བཟུང་འཚེམ་ལུས་མེད་པར་རོགས་སྐྱོར་དགོས་པའི་རེ་སྐུལ་དང་། ནང་བཞིན་རྒྱ་ནག་གཞུང་ནས་ལག་བསྟར་བྱེད་བཞིན་པའི་འཛུགས་སྐྲུན་གྱི་སྲིད་བྱུས་དང་ལས་གཞི་ཁག་ལ་བསྐྱར་ཞིབ་ནན་མོ་དགོས་པ་གསུངས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་རིས་མེད་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་རྩ་ཆེའི་ཡིག་ཆ་དང་དཔེ་ཆ་རྙིང་པ་སོགས་དེང་དུས་དང་མཐུན་པའི་སྒོ་ནས་ཉར་ཚགས་ཡོང་ཐབས་སུ། བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་དབུ་འཛུགས་གནང་ཡོད་པ་བཞིན། གཟའ་འཁོར་འདིའི་ཕྱི་ཚེས་15དང་16ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་Imperial Heights གསོལ་མགྲོན་ཁང་དུ། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུའི་ཚོགས་སྡེ་ཡི་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་ཡོད་པ་རེད། ཚོགས་ཆེན་དེའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་གཙོས་པའི་ཨ་རིའི་USAID རོགས་ཚོགས་ཀྱི་ལས་འཆར་དོ་དམ་ཆེད་ལས་པ་ལྕམ་སྐུ་རཱ་དྷ་རཱ་ནི་ཐ་ཀུ་རི་ཡ་ལགས་དང་ལྕམ་སྐུ་བྷ་ལ་ཀ་ཏེ་ལགས། ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་འགན་འཛིན་སྐུ་ཞབས་ཡཱན་རོ་ནིས་ལགས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་བཅས་གཙོ་བཞུགས་གནང་འདུག། སྐབས་དེར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ནས་ཨ་རིའི་རོགས་ཚོགས་ཀྱི་མཐུན་འགྱུར་འོག་བོད་མིའི་སྤྱི་ཚོགས་ནང་ལ་རིག་གཞུང་གསོ་བཅུད་ནུས་པ་གོང་འཕེལ་ཞེས་པའི་ལས་གཞིའི་འོག་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་དབུ་འཛུགས་གནང་ཡོད་པ་བཞིན། ཁྱབ་ཁོངས་ཆོས་སྡེ་དང་དཔེ་མཛོད་ཁག་ཏུ་ཡོད་པའི་བཀའ་བསྟན་འགྱུར་སོགས་རྩ་ཆེའི་དཔེ་ཆ་རྙིང་པ་དང་ཡིག་རིགས། སྒྱུ་རྩལ་དངོས་རིགས་སོགས་དེང་དུས་དང་མཐུན་པའི་སྒོ་ནས་བདག་ཉར་དང་། ད་ག་ནང་བཞིན་དབང་ལུང་ཁྲིད་གསུམ་མེད་པའི་ཡིག་རིགས་ཕུད་པའི་བདག་ཉར་ཡོད་པའི་ཡིག་ཆ་དེ་དག་དོན་གཉེར་ཅན་རྣམས་ཀྱིས་ལྟ་ཀློག་ཐུབ་པ་བཟོ་རྒྱུའི་དམིགས་ཚད་བཟུང་ཡོད་པ་གསུངས་ཡོད་པ་རེད། ཉིན་གྲངས་གཉིས་རིང་ལ་འཚོགས་བཞིན་པའི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུའི་ཚོགས་ཆེན་འདིའི་ཐོག་ལ་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་58ཀྱི་དཔེ་མཛོད་འགན་འཛིན་དང་འབྲེལ་ཡོད་རྣམ་པ་མཉམ་ཞུགས་གནང་འདུག། གཞི་རྩའི་བོད་ཀྱི་རིས་མེད་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་རྩ་ཆེའི་ཡིག་ཆ་དང་དཔེ་ཆ་རྙིང་པ་སོགས་དེང་དུས་དང་མཐུན་པའི་སྒོ་ནས་ཉར་ཚགས་ཡོང་ཐབས་སུ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་འདི་བཞིན་སྔ་ལོའི་ཕྱི་ལོ་2023ལོའི་ཟླ་བ་11པའི་ནང་ལ་དབུ་འབྱེད་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ཁྱབ་ཁོངས་བོད་མིའི་སུད་ཚོང་ས་གནས་ཁག་ཏུ་ཕྱི་ཚེས་12ནས་དབུ་འཛུགས་ཀྱིས་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་ཡོད་པ་བཞིན། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྤྱི་འཐུས་རྣམ་གཉིས་ནས་ཡུ་པི་མངའ་སྡེ་ནོའི་ཌ་ས་གནས་ཀྱི་ལྷ་སའི་བོད་མིའི་ཁྲོམ་ས་ཁག་70དང་པོ་ཏཱ་ལ་བོད་མིའི་སུད་ཚོང་ཁྲོམ་ས་ཁག་40། རེས་གཟའ་ལྷག་པའི་ཉིན་ལ་ལྡི་ལི་མཁར་རྫོང་དམར་པོའི་ལཱལ་ཀི་ལ་བོད་མིའི་སུད་ཚོང་ཁྲོམ་ས་ཁག་138། རེས་གཟའ་ཕུར་བུའི་ཉིན་ལ་དྭ་ཝར་ཀ་བོད་མིའི་སུད་ཚོང་ས་གནས་བཅས་སོ་སོར་ཆེད་ཕེབས་ཀྱིས་བོད་རིགས་སུད་ཚོང་བའི་བདེ་སྡུག་ཁག་ལ་གསན་བཞེས་ཀྱིས་གནས་སྟངས་རྒྱུས་ལོན་སོགས་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ལཀ་ཤྨི་ན་གར་དུ་ཡོད་པའི་ཤེས་རིག་པར་ཁང་དུ་གཟིགས་སྐོར་འཚམས་གཟིགས་ཀྱང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས། ད་ག་ནང་བཞིན་ཐའེ་ཝན་སྐུ་ཚབ་དོན་ཁང་གི་ལས་བྱེད་བཅས་ཉེ་ལམ་ཕྱི་ཚེས་8ཉིན་ཐའེ་ཝན་གྱི་ངལ་རྩོལ་བློན་ཆེན་གསར་པ་སྐུ་ཞབས་ཧང་སུན་ཧན་མཆོག་ལ་འཚམས་ཞུའི་མཇལ་བཅར་ཞུས་འདུག། མཇལ་མོལ་སྐབས་སུ་ཐའེ་ཝན་གྱི་ངལ་རྩོལ་བློན་ཆེན་མཆོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕུལ་བའི་འཚམས་འདྲི་ཕུལ་བ་དང་སྦྲགས། བློན་ཆེན་མཆོག་གིས་མ་འོངས་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག། གཞན་ཡང་མཇལ་མོལ་སྐབས་སུ་སྐུ་ཞབས་ཁོང་ལ་ཉེ་ལམ་བོད་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བའི་གནས་ཚུལ་སྐོར་ལ་འགྲེལ་བརྗོད་ཡང་གནང་འདུག། གཞི་རྩའི་གསར་དུ་བསྐོ་གཞག་བྱུང་བའི་ཐའེ་ཝན་གྱི་ངལ་རྩོལ་བློན་ཆེན་སྐུ་ཞབས་ཧང་སུན་ཧན་མཆོག་གིས་དེ་སྔ་ཐའེ་ཝན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གྱི་ལས་ཁུར་བཞེས་མྱོང་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་གསར་དུ་བསྐོ་གཞག་བྱུང་བའི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ཀྱིས་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་ཡི་ལས་ཁུར་རྩིས་བཞེས་ཡང་གནང་ཡོད་པ་རེད། དེ་ཡང་འོས་བསྡུ་ལས་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་གཅིག་ལྕོགས་བསྟན་འཛིན་ལེགས་གྲུབ་ལགས་དང་། དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་གསར་པ་བློ་བཟང་ཆོས་གྲགས་ལགས་རྣམ་གཉིས་དབར་ལ་རྩིས་སྤྲོད་རྩིས་ལེན་གནང་ཡོད་པ་དང་། རྩིས་སྤྲོད་རྩིས་ལེན་སྐབས་སུ་དབུས་འོས་བསྡུ་ལས་ཁང་གི་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་རྣམ་གཉིས་ཀྱིས་གཙོས་པའི་འོས་བསྡུ་ལས་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་གཉིས་ཀྱི་ལས་བྱེད་བཅས་ནས་འཚམས་འདྲིའི་མཇལ་དར་ཕུལ་ཡོད་པ་རེད། གཞི་རྩའི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ཕྱི་ལོ་2003ནས་དྲུང་ལས་གནས་རིམ་ཐོག་ལ་བསྐོ་གཞག་གིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་དང་སྤོ་ཏྲ་ཆོལ་གསུམ་ས་གནས་འགོ་འཛིན་ལས་ཁུངས། ཕྱི་དྲིལ་ལས་ཁུངས། ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས། བཀའ་དྲུང་ཡིག་ཚང་བཅས་སུ་རིམ་བཞིན་དྲུང་པ་གནས་རིམ་བར་ལ་ཞབས་ཞུ་བསྒྲུབས་ཡོད་ལ། ཕྱི་ལོ་2024ལོར་ལ་དྲུང་ཡིག་ཆེན་མོར་གནས་སྤར་གྱིས་དབུས་འོས་བསྡུ་ལས་ཁང་གི་དྲུང་ཆེར་བསྐོ་གཞག་གནང་ཡོད་པ་རེད། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།